ཚོ་རྒྱུད་གྲྭ་བ་ཚོའི་འཆད་རྩོད་རྩོམ་གསུམ་གྱི་ནི་སྒོ་ནས་དཔེ་མ་སྲིད་པའི་ནི་ཆོས་འཆད་ཀྱི་བྱ་བ་ཡག་པོ་གནང་སོང་། བཀའ་དྲིན་ཆེ་ཞུ་ཡ་དང་། ནི་ད་ང་རང་ཚོ་དབྱར་གནས་གྲུབ་ནས་ད་རིང་མཚན་ཐོག་ཐག་གི་ཉིན་མོ་ཡིན་པ་རེད། དེ་འདྲ་ཡིན་དུས་ནི། བསྟན་པའི་རྩ་བ་ཡིན་པས་འདུལ་བ་ལོ་ཟེར་ནས་གསུངས་པ་ནང་བཞིན་བྱས་ན། ད་ང་རང་ཚོ་དབྱར་གནས་ཀྱི་སྐབས་སུ་དེ་འདུལ་བའི་ཕྱག་ལེན་ཚད་ལྡན་ཅིག་འདུག་དགོས་ཀྱི་ཡོད་རེད། གསོ་སྦྱོང་བྱས། ནི་དབྱར་གནས་བྱས། དགག་དབྱེ་བྱས། གཞི་གསུམ་གྱི་ནི་ལག་ལེན་ཚད་ལྡན་ཅིག་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ང་རང་ཚོ་ཚང་མ་དགའ་བ་སྒོམ་དགོས་ཡ་དང་སྐལ་བ་བཟང་པོ་ཞིག་རེད་དྲན་འདུག་གང་ཡིན་ཟེར་ན། སྟོན་པ་བཅོམ་ལྡན་འདས་ཀྱི་བཀའ་ཡི་བཅས་པ་དང་མཐུན་པ་རེད་བསྡད་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་གནས་མ་གནས་ཟེར་ཡ་དེ་གཙོ་ཆེ་ཡ་དེ་ཨ་ནི་འདུལ་བའི་ལག་ལེན་ཡོད་མེད་ལ་ནི་རག་ལས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་དཔེ་མ་སྲིད་པའི་དབྱར་གནས་འདི་གལ་ཆེན་པོ་འདུག་ལྷག་པར་དུ་ང་རང་ཚོ་ངོར་ཆེན་རྡོ་རྗེ་འཆང་གི་རྗེས་འཇུག་ཡིན་དུས། འདུལ་བའི་ཕྱག་ལེན་དེ་ལ་གཅེས་སྤྲས་བྱེད་ཡ་དང་ཡང་ཡར་རྒྱས་ལ་གཏང་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་དེ་ཡིན་དུས་ད་ངས་དམིགས་བསལ་དུ་ཞུ་ཡ་མི་འདུག་གཙོ་ཆེ་ཤོས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་། དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་ང་རང་ཚོ་གི་སྐྱབས་མཆོག་བདེ་བར་གཤེགས་པ་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་རྣམ་པས་ད་དེ་སྔ་བཀའ་སློབ་མང་པོ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁོང་རྣམ་པའི་བཀའ་སློབ་དེ་ལ་ཡང་སོ་སོ་གི་སེམས་ལ་བཞག་ནས་ལག་ལེན་བསྟར་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཁོང་རྣམ་པའི་བཀའ་སློབ་ད་དེབ་ཀློག་ཡ་ཡོད་རེད། ཨ་ནི་དྲ་རྒྱའི་བརྒྱུད་ནས་ལྟ་ཡ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོང་རྣམ་པ་གི་བཀའ་སློབ་དེ་དུས་རྒྱུན་དུ་སོ་སོ་གི་དེ་ལ་ཡང་སློབ་སྦྱོང་བྱས་ནས་ལག་ལེན་བསྟར་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་དང་། ད་ངས་ད་རེས་ག་རེ་ཞུ་དགོས་དྲན་འདུག་ཟེར་ན། དྲན་གསོའི་ཚུལ་དུ་ད་སྐད་ཆ་ཁ་ཤས་ཅིག་དྲན་གསོ་འདྲ་བོ་ཅིག་ཞུ་ན་དྲན་སོང་། དེ་འདྲ་ཡིན་དུས་ད་ང་རང་ཚོ་སུ་དང་སུ་ཡིན་ན་ད་ང་ཡག་པོ་ཅིག་བྱེད་ཀྱི་ཡིན་དྲན་གྱི་ཡོད་རེད་པ། ང་མི་ཡག་པོ་ཅིག་བྱེད་ཀྱི་ཡིན་དྲན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དང་པོ་གལ་ཆེ་ཤོས་དེ་ལ་བསམ་བློ་ག་རེ་བཏང་དགོས་ཀྱི་འདུག་ལབ་པ་ཡིན་ན། དང་པོ་ང་སུ་རེད་འདུག་དེ་ལ་ཡང་བསམ་བློ་ཡག་པོ་ཅིག་བཏང་། ང་སུ་རེད་འདུག་དྲན། དེ་འདྲ་ཡིན་དུས་ནི་ད་ང་མི་སྨྲ་ཤེས་དོན་གོ་མིའི་རིགས་སུ་གནས་པ་ཅིག་རེད། དེ་འདྲ་ཅིག་རེད་འདུག་དྲན། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་བདེ་བ་འདོད་ཀྱི་ཡོད་པ་ཡིན་དུས་ཙང་ནས་བདེ་བ་དེ་ཡང་ནི་རྒྱུ་མེད་རྐྱེན་མེད་ལས་གྲུབ་ཀྱི་ཡོད་མ་རེད། ཨ་ནི་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་བདེ་བ་ཡོང་གི་ཡོད་རེད། དེ་མ་གཏོགས་གཅིག་གིས་རྒྱུ་རྐྱེན་མ་ཚོགས་ན་བདེ་བ་ཡང་ཡོང་གི་མ་རེད་ལ་སྡུག་བསྔལ་ཡང་ཡོང་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་ཡག་པོ་ཅིག་མི་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ད་ནི་རྒྱུ་རྐྱེན་ཡག་པོ་ཅིག་ཚང་དགོས་ཀྱི་ཡོད་རེད། ད་གོ་བདེ་པོའི་ཐོག་ནས་ཞུས་པ་ཡིན་ན་དཔེར་ན་ལུས་ཀྱི་སྒོ་ནས་ད་མི་གཞན་པ་ལ་ངན་པ་མ་བྱེད་པ། འཁྲུག་པ་མི་རྒྱག་པ། ད་ག་ནང་བཞིན་ངག་གི་སྒོ་ནས་མི་གཞན་པ་ལ་ཚིག་ངན་པ་མི་སྨྲ་བ། དེ་བཞིན་དུ་སེམས་ཀྱི་སྒོ་ནས་མི་གཞན་པ་ལ་ནི་བསམ་བློ་སྡུག་ཅག་མ་དྲན་པ། ད་དེ་འདྲའི་ཅིག་ལ་ང་རང་ཚོ་ད་མི་བཟང་པོ་འདྲ་བོ་ཅིག་ཆ་བཞག་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ང་མི་ཞིག་ཡིན་དུས་ཙང་ནས་མི་བཟང་པོ་ཅིག་ངེས་པར་དུ་བྱེད་ཀྱི་ཡིན་ཟེར། མི་ཡི་ནང་ནས་ཀྱང་ད་ཞབས་འདྲེན་མ་ཞུས་པ་མི་བཟང་པོ་ཅིག་བྱེད་ཀྱི་ཡིན་དྲན། དེ་འདྲ་ཡིན་དུས་ཙང་ནས་ད་ང་མི་ཅིག་དང་རེད་འདུག་དེ་ཡིན་ན་ག་པར་གནས་འདུག་ད་ང་ག་པར་ཡོད་ས་རེད། དེ་ལ་བསམ་བློ་ཞིག་བཏང་། ད་ང་རང་ཚོ་དཔེར་ན་འཛམ་བུ་གླིང་ནང་ལ་གནས་ཡོད་རེད་བ། ད་ང་རང་བསྡད་ས་དེ་ལ་ལྷོ་འཛམ་བུ་གླིང་ཟེར་ཡ་དེ་འདྲ་ཞིག་རེད་འདུག་ཡིན་ན་ཡང་ད་འཛམ་བུ་གླིང་གི་ནང་ལ་ཕྱོགས་དང་པ་སོང་ན་ག་པར་འདྲ་ཞིག་བསྡད་འདུག་ང་། ད་ང་རང་ཚོ་དཔེར་ན་ཤར་ཕྱོགས་པ་ཟེར་དགོས་རེད་བ། ཨེ་ཤི་ཡན། ཤར་ཕྱོགས་པ་ཡིན་དུས་ཙང་ནས་ད་ང་ཤར་ཕྱོགས་ཀྱི་མི་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ཤར་ཕྱོགས་ཀྱི་མི་ཡག་པོ་ཅིག་བྱེད་ཀྱི་ཡིན་དྲན། ད་ཤར་ཕྱོགས་ཀྱི་མིའི་ནང་ནས་ཀྱང་ནི་ད་ནི་ག་རེ་ཟེར་བ་རེད། མི་རིགས་མ་འདྲ་བ་མང་པོ་ཡོད་དུས་ཙང་ནས་ང་རང་ཚོ་བོད་པ་ཡོད་རེད། ད་ག་ནང་བཞིན་ཡང་ནི་བོད་པ་ཡིན་པ་ཡིན་ན་ང་བོད་པའི་མི་ཡག་པོ་ཅིག་བྱེད་ཀྱི་ཡིན་དྲན། བོད་པ་ལ་ཞབས་འདྲེན་མ་ཞུ་བ་ཅིག་བྱེད་ཀྱི་ཡིན་དྲན། དེ་བཞིན་དུ་ནི་ད་སོ་སོ་ནེ་པ་ལི་ཡིན་པ་ཡིན་ན་ང་ནེ་པ་ལི་གི་ནང་ནས་མི་ཡག་པོ་ཅིག་བྱེད་ཀྱི་ཡིན་བསམ། ནེ་པ་ལི་ལ་ཞབས་འདྲེན་ཞུ་གི་མེད་དྲན། དེ་བཞིན་དུ་ད་ང་དོལ་པོ་ཡིན་ན་ཡང་རེད། ཀློ་པ་ཡིན་ན་ཡང་རེད། ལ་དྭགས་ཡིན་ན་ཡང་རེད། སྤི་ཏི་ཡིན་ན་ཡང་རེད། དེ་ཚོ་ལ་ཞབས་འདྲེན་མ་ཞུ་བར་སོ་སོ་མི་རིགས་ག་རེ་ཡིན་པ་ཡིན་ན་དེ་གི་མི་ཡག་པོ་ཅིག་བྱེད་ཀྱི་ཡིན་དྲན། དང་པོ། དེ་མི་ཡག་པོ་ཅིག་བྱས་ཚར་ན་དེ་ནས་ད་ད་ལྟ་སོ་སོ་དཔེར་ན་ང་རང་ཚོ་དེ་ལ་ད་རབ་ཏུ་བྱུང་བ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཙང་ནས་དེའི་ནང་ནས་ཀྱང་ང་རང་ཚོ་ཚང་མ་ད་ནང་པ་སངས་རྒྱས་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ནང་པ་སངས་རྒྱས་པ་ཟེར་དེ་ག་འདྲས་ཞིག་ལ་ལབ་ཀྱི་འདུག་དེ་ལ་ཕར་བསམ་བློ་ཞིག་བཏང་དགོས་ཡ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་ང་ནང་པ་སངས་རྒྱས་པ་ཞིག་རེད་ཤག་དེ་ཡིན་དུས་ཙང་ནས་ད་ཧ་གོ་དགོས་ཡ་དེ་ག་རེ་རེད་འདུག་ ཆུང་ས་དེ་བཤད་པ་ཡིན་ན། ད་ནང་པ་སངས་རྒྱས་པ་ཟེར་ཡ་དེ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་ལ་ཟེར་གྱི་ཡོད་རེད་པ། ད་གོ་བདེ་པོ་བྱས་པ་ཡིན་ན་དཀོན་མཆོག་གསུམ་ཟེར་དུས་ཙང་ནས་ད་སངས་རྒྱས་དཀོན་མཆོག་ཨ་ནི་བསླུ་བ་མེད་པ། དེ་འདྲས་ཅིག་ཡིན་པ་རེད། མི་བསླུ་བའི་རང་བཞིན། བསླུ་བ་ཟེར་ན་ད་མགོ་སྐོར་བཏང་མཁན་ཟེར་གྱི་ཡོད་རེད་བ། མི་བསླུ་བའི་རང་བཞིན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་བདག་ཉིད་དེ་ཨ་ནི་སངས་རྒྱས་དཀོན་མཆོག་དེ་ཡིན་པ་རེད། དེ་ག་ནང་བཞིན་ཨ་ནི་ཆོས་དཀོན་མཆོག་དེ་ཨ་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ནས་ཨ་ནི་ང་རང་ཚོ་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་དགོས་སུ་ཡོད་པ་རེད། དེ་ཡིན་དུས་ཙང་ནས་ཨ་ནི་ལུང་གི་ཆོས་དེ་ང་རང་ཚོ་ད་ནམ་རྒྱུན་བཤད་བསྡད་ཡ་བཀའ་འགྱུར་བསྟན་འགྱུར་ནང་ནས་བཤད་བསྡད་ཡ་དེ་ཚོ་ཡིན་པ་རེད། རྟོགས་པའི་ཆོས་དེ་ད་ང་རང་ཚོ་སྒོམ་ཉམས་ལེན་བྱས་ནས་བྱེད་དགོས་ཡ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། དེ་ནི་འཕགས་པའི་དགེ་འདུན་དེ་ནི་ང་རང་ཚོ་ཆོས་སྒྲུབ་པའི་གནས་སྐབས་སུ་རོགས་པ་དེ་འདྲ་ཟེར་གྱི་ཡོད་རེད། ད་དཀོན་མཆོག་གསུམ་གྱི་ནང་ནས་ང་རང་ཚོ་བྱེད་དགོས་ཡ་དེ་གལ་ཆེ་ཤོས་དེ་ཆོས་དེ་རེད་དེ་ཡོད་རེད། ཆོས་དེ་དཔེ་མ་སྲིད་པའི་གལ་ཆེན་པོ། དེ་ཡིན་དུས་ཙང་ནས་ཨ་ནི་ཆོས་དེ་ལ་ཡ་ད་དཔེར་ན་ང་རང་ཚོ་ད་ལྟ་རྒྱུད་གྲྭ་ཡོད་རེད། ད་ལྟ་དེ་ལ་ཆེད་དུ་རྩོམ་གསུང་གི་དཔེར་ན་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པའམ་སྨྲ་བྱེད་དང་ཟེར་ན་ད་དཔེ་ཆ་བཤད་དེ་ཉན་དེ་འདྲས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་འདྲས་བྱས་པ་ཡིན་ན་དེ་ནང་པ་སངས་རྒྱས་ཀྱི་བསྟན་པ་དེ་ཡར་གནས་ཡ་ལ་ཕན་ཐོགས་པ་རེད། དེ་འདྲས་ཡིན་དུས་ཙང་ནས་ང་ཚོ་ནང་པ་སངས་རྒྱས་པའི་གྲས་སུ་སླེབས་པ་རེད། དེ་ཡང་ནི་ང་རང་ཚོ་གི་ནང་པ་སངས་རྒྱས་པའི་མིང་ཁུར་ནས་དེ་ག་ཡང་ནི་ཕན་ཐོགས་བྱུང་བ་རེད། ད་དེ་འདྲའི་གི་སྒོ་ནས་འཆད་རྩོད་རྩོམ་གསུམ་གྱི་བྱ་བའི་སྒོ་ནས་དེ་ནི་ཐ་མ་ཨ་ནི་སྒོམ་ཉམས་སྒྲུབ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སྒོམ་ཡག་པོ་བྱེད། དེ་འདྲའི་ཅིག་བྱས་དེ་ནས་ད་གོ་བདེ་པོའི་ཐོག་ནས་ཞུས་པ་ཡིན་ན་དེ་འདྲའི་ཅིག་བྱས། ད་ང་ནང་པའི་ནང་ནས་ཀྱང་བོད་པ་ཐེག་པ་ཆེན་པོ། ད་ནང་པ་ལ་ཡང་ཐེག་པ་ཆུང་ངུ་དང་ཆེན་པོ་ཟེར་ནས་གཉིས་ཡོད་པ་ཡིན་དུས་ཙང་ནས་ཐེག་པ་ཆེན་པོ་རེད་འདུག་དྲན། ད་ཐེག་པ་ཆེན་པོ་འདི་གིས་ག་རེ་བྱེད་དགོས་ཀྱི་འདུག་དེ་ནི་ང་རང་ཚོ་ཐེག་པ་ཆེན་པོ་འདི་ད་དཔེར་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་ད་གཙོ་ཆེ་ཤོས་དེ་མི་གཞན་གྱི་དོན་དག་ལ་བསམ་བློ་བཏང་དགོས་ཡ་དེ་ང་རང་ཚོ་གི་གཙོ་བོ་ཞིག་རེད། དེ་ཐེག་པ་ཆེན་པོ། དེ་འདྲ་ཡིན་དུས་ཙང་ནས་ད་ཐེག་པ་ཆེན་པོ་ཡིན་དུས་ད་ང་རང་ཚོ་ནི་ཐེག་པ་ཆེན་པོ་ལ་ཡང་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཡོད་པའི་ནང་ནས་ང་རང་ཚོ་ད་ལྟ་ཉམས་ལེན་བྱེད་ཡ་དང་ལག་ལེན་བསྟར་ཡ་དེ་ག་རེ་རེད་འདུག་ཕར་ཕྱིན་ཐེག་པ་སྔོན་དུ་འགྲོ་བའི་སྒོ་ནས་གཙོ་བོ་ཉམས་ལེན་བྱེད་ཡ་དེ་གསང་སྔགས་རྡོ་རྗེ་ཐེག་པ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་དེ་ག་འདྲ་ཞིག་རེད་འདུག་དེ་ལ་ཡང་བསམ་བློ་བཏང་། དེ་འདྲའི་གི་སྒོ་ནས་དེ་ནི་ད་གསང་སྔགས་རྡོ་རྗེ་ཐེག་པའི་ནང་ནས་ང་རང་ཚོ་བོད་པའི་ནང་ལ་ཡ་ཨ་ནི་ཆོས་བརྒྱུད་ཆེན་པོ་བཞིའམ་ལྔ་འདུག་སེ་ཡོད་པ་རེད། དེའི་ནང་ནས་ང་ག་རེ་རེད་འདུག་ད་དཔེར་ན་ད་ལྟ་ང་རང་ཚོ་དེ་ལ་ང་རང་ཚོ་དཔལ་ལྡན་ས་སྐྱ་པ་རེད་བ། དཔལ་ལྡན་ས་སྐྱ་པ་ཡིན་དུས་ཙང་ནས་ངེས་པར་དུ་ཁོ་རང་ཧ་གོ་དགོས་པའི་གཅིག་ལ་འཁོན་དཀོན་མཆོག་རྒྱལ་པོ་ནས་བཟུང་སྟེ་རྗེ་བཙུན་གོང་མ་རྣམ་ལྔ་དེ་ངེས་པར་དུ་ཧ་གོ་དགོས་ས་རེད། གང་ཡིན་ཟེར་ན་དཔེར་ན་ས་སྐྱ་པ་ཡིན་ཟེར་ན་མི་གཞན་པ་གིས་དེ་ནི་ས་སྐྱ་པ་ལ་ག་འདྲའི་ག་འདྲ་ཡོད་རེད་ཟེར་ན་ངེས་པར་དུ་ཅིག་ཅུང་ཟད་ཅིག་ལབ་ཡས་དེ་འདྲའི་གོ་ས་རེད་བ། ལོ་ཆུང་བ་ཚོ། དེ་འདྲ་ཡིན་དུས་ཙང་ནས་འཁོན་དཀོན་མཆོག་རྒྱལ་པོ་ནས་བཟུང་སྟེ་ཨ་ནི་ས་ཆེན་ཀུན་དགའ་སྙིང་པོ། རྗེ་བཙུན་གྲགས་པ་རྒྱལ་མཚན། སློབ་དཔོན་བསོད་ནམས་རྩེ་མོ། ཆོས་རྗེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་ནས་ད་གཙོ་བོ་གོང་མ་རྣམ་ལྔ་ནས་འདུག་སེ་བརྒྱུད་ཡོང་པ་ཅིག་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་གོང་མ་རྣམ་ལྔ་དེ་ང་རང་ཚོ་ངེས་པར་དུ་ཧ་གོ་དགོས་དེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ས་ཆེན་ཀུན་དགའ་སྙིང་པོ་གི་སྲས་སློབ་དཔོན་བསོད་ནམས་རྩེ་མོ་དང་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན། ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏ་ཨ་ནི་བསོད་ནམས་རྩེ་མོ་དང་གྲགས་པ་རྒྱལ་མཚན་གྱི་ཚ་བོ་ཡིན་པ་རེད། ཨ་ནི་ཆོས་རྒྱལ་འཕགས་པ་དེ་ཨ་ནི་ས་པཎ་གྱི་ཨ་ནི་ཚ་བོ་རེད། དེ་འདྲའི་ད་གོ་བདེ་པོ་ཞུས་པ་ཡིན་ན་དེ་འདྲའི་རེད། ད་ང་ཚོ་ས་སྐྱ་པ་དེ་དེ་འདྲའི་བྱས་ནས་ཁོ་རང་གོང་མ་རྣམ་ལྔ་ནས་བཟུང་སྟེ་ཧ་གོ་དགོས་དེ་གལ་ཆེན་པོ་རེད་ཤག་དེ་མ་གཏོགས་ཅིག་གིས་དེ་ཡག་པོ་འདྲ་ཅིག་ཧ་མ་གོ་ནས་སྔོན་མ་དེ་འདྲ་ཞིག་ཟེར་ཡ་འདུག་བ། གྲྭ་པ་གཉིས་སྐད་ཆ་བཤད་བྱས་ནས་གཅིག་གིས་ད་གོང་མ་རྣམ་ལྔ་ག་རེ་རེད་ཟེར་ལབ་ན་ཨ་ནི་གཅིག་ཁ་བདེ་པོ་འདྲ་ཞིག་ཡོད་པ་ཡིན་ཟེར་བ། གོང་མ་རྣམ་ལྔ་དང་ལས་སླ་པོ་རེད་བ། ཨ་ནི་རྒྱལ་ཆེན་སྡེ་བཞི་སྒང་ལ་བིར་བ་པ་རྒྱབ་དང་ཟེར་གྱི་འདུག་ས། འོ་ད་དེ་འདྲའི་འདྲ་བོ་ཅིག་གིས་འོ་དེ་འདྲའི་འདྲ་བོ་རྒྱུན་ཆགས་རེད་འགྲོ་ན་ཡག་པོ་མི་འདུག་བ། དེ་ཡིན་དུས་ཙང་ནས་ངེས་པར་དུ་ཁོ་རང་ཧ་གོ་དགོས་ཡ་རེད་ཤག་ང་རང་ཚོ་གོང་མ་རྣམ་ལྔ་ག་རེ་རེད་འདུག་ཟེར། ད་དེའི་ནང་ནས་ཀྱང་ས་སྐྱ་པ་ལ་ཡང་ད་ང་རང་ཚོ་ནི་ཨ་ནི་ངོར་པ་ཚར་པ་རྫོང་པ་ཟེར་ནས་ཡོད་པ་ཡིན་དུས་ཙང་ནས་ད་ང་རང་ཚོ་ངོར་པ་རེད་དེ་ཡོད། ད་ངོར་པ་ཟེར་མཁན་དེ་ག་ནས་བྱུང་འདུག་ད་ངོར་པ་ཟེར་མཁན་དེ་ག་འདྲས་ཅིག་རེད་འདུག་དེ་ལ་ཡང་བསམ་བློ་བཏང་ནས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་ངོར་པ་ཟེར་དེ་གཙོ་ཆེ་ཤོས་དང་པོ་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་ཡིས་ཨ་ནི་སྲོལ་གཏོད་གནང་ནས་ནི་ད་ངོར་པ་ཟེར་དེ་ཆགས་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ངོར་པ་ལ་ཡང་ནི་ངོར་ཆེན་རྡོ་རྗེ་འཆང་ནས་བཟུང་སྟེ་དེ་ནི་བླ་མ་ག་ཚོད་བྱུང་འདུག་ངོར་ཆེན་རྡོ་རྗེ་འཆང་གིས་ཕྱག་ལས་ག་རེ་གནང་འདུག་བསྟན་པ་ལ་ཞབས་འདེགས་ག་འདྲས་ཞུས་མཛད་འདུག་དེ་ཚོ་ལ་ཡང་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་ཤག་དེ་ནས་གཙོ་ཆེ་ཤོས་དེ་ངོར་ཆེན་རྡོ་རྗེ་འཆང་གིས་དེ་ནས་སྡོམ་པ་དེ་མིག་འབྲས་བཞིན་དུ་གཅེས་པར་འཛིན་མཁན་ད་དེ་འདྲས་ཅིག་ཡིན་དུས་ཙང་ནས་ང་རང་ཚོ་ནི་ ག་རེ་ཟེར་དགོས་རེད། འདུལ་བའི་བསླབ་བྱ་དང་རབ་ཏུ་བྱུང་བ་འདི་ལ་ཡང་དཔེ་མ་སྲིད་པའི་ནི་ག་རེ་ཟེར་དགོས་རེད། དོ་སྣང་བྱེད་དགོས་ཀྱི་རེད་ཤག་ད་ལྟ་ང་རང་ཚོ་མཁན་ཆེན་བདེ་བར་གཤེགས་པ་གིས་དཔེ་ཐུགས་ལ་ད་ག་རང་ཡོད་རེད། སྔོན་མ་ནས་གསུང་གི་རེད། ད་གྲྭ་པ་ཚོ་ལོ་20་སླེབས་ཚར་ན་དགེ་སློང་གྲུབ་རོགས་གྱིས། དེ་ཡང་དགེ་སློང་གྲུབ་པས་མ་ཟད་པའི་དེ་ལ་ནི་ཆོས་གོས་རྣམ་གསུམ་འབྲལ་མེད་དུ་གནང་དགོས་ཀྱི་འདུག་ཟེར་ནས་དེ་འདྲའི་བཀའ་མང་པོ་ཕེབས་ཡོད་རེད། དེ་ལྟར་དུ་ང་རང་ཚོ་ངོར་དགོན་པས་ད་ད་ལོ་སྣམ་སྦྱར་དང་དེ་ཚོ་བཟོས་ཡོད་རེད། དགེ་སློང་ཡོད་པ་ཡིན་ན་ལས་ཁུངས་ལ་ཕར་འབྲེལ་བ་གནང་ནས་ཨ་ནི་ཆོས་གོས་རྣམ་གསུམ་ལ་བྱིན་རླབས་བརྒྱབ་ནས་གྲྭ་ཁོངས་དུ་གནང་ཐུབ་པ་ཡིན་ན་དེ་ལ་དཔེ་མ་སྲིད་པའི་དགོས་པ་ཆེན་པོ་ཡོད་རེད། སངས་རྒྱས་ཀྱི་བཀའ་ཡི་བཅས་པ་དང་མཐུན་པ། སོ་སོ་ལ་ཡང་ཉེས་ལྟུང་གི་དྲི་མས་མ་གོས་པ། དེ་ལྟར་དུ་དེ་ང་རང་ཚོ་དབྱར་གནས་གསོ་སྦྱོང་དེ་ཚོ་རྟག་པ་ཡོད་རེད། དེ་ཡིན་དུས་ཙམ་ནས་ད་དགེ་སློང་དགེ་ཚུལ་སློང་ཡིན་ཚར་བའི་གཞུག་གུ་ལ་གསོ་སྦྱོང་དེ་ཚོ་ལ་ངེས་པར་དུ་ཕེབས་ཐུབ་པ་ཡིན་ན་སོ་སོ་ལ་ཉེས་ལྟུང་གི་དྲི་མ་མ་གོས་པ། ད་དེ་འདྲ་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་དེ་ལ་ཡ་ཨ་ནི་དམིགས་བསལ་གྱི་ཨ་ནི་དོ་སྣང་མཛད་དགོས་ཡ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཙམ་ནས་དེ་ནི་ང་རང་ཚོ་ད་རབ་ཏུ་བྱུང་བ་མཛད་དུ་ནམ་རྒྱུན་དཔེར་ན་ཆོ་ག་ཕྱག་ལེན་དང་ཆོ་ག་ཆེ་ཆུང་ག་རེ་གསུངས་པ་ཡིན་ན་ཡི་དམ་གྱི་ཨ་ནི་བདག་བསྐྱེད་ཟེར་ན་མི་འདུག་ད་ཡི་དམ་ལ་མ་འབྲེལ་བའི་ད་ང་ཚོ་ཆོ་ག་མེད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་ཆོ་ག་དེ་ཚོ་གསུངས་པའི་གནས་སྐབས་སུ་ཡང་བསམ་བློ་བཏང་དགོས་གལ་ཆེན་པོ་རེད་ཤག་དཔེར་ན་ང་རང་ཚོ་གྲོལ་མཆོག་འདྲ་བོ་ཅིག་གསུང་དུས་ཙང་ནས་རང་གི་སྙིང་ག་ནས་འོད་ཟེར་འཕྲོས་པས་ལྷོ་ཕྱོགས་པོ་ཏ་ལ་ནས་རྗེ་བཙུན་མ་འཕགས་མ་སྒྲོལ་མའི་ལྷ་ཚོགས་འཁོར་དང་བཅས་པ་ཨོཾ་བཛྲ་ས་མ་ཛཿ་ཟེར་ནས་ཕར་དེ་སྤྱན་དྲངས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་སྤྱན་དྲངས་ནས་ང་ཚོ་ད་ཡར་དེ་ཡར་རྗེ་བཙུན་སྒྲོལ་མ་ཡར་ལྷོ་ཕྱོགས་པོ་ཏ་ལ་ནས་སྤྱན་དྲངས་ཚར་བ་རེད། དེ་ང་ཚོ་དེ་ལ་ཡར་དེད་ནས་དེ་ནས་ཡང་ཕར་སྒྲོལ་མ་སྤྱན་དྲངས་ཚར་ནས་ཡང་ད་ད་ག་ཟེ་ཡང་འདོན་པ་འདོན་པའི་གནས་སྐབས་སུ་ཁ་ཡེངས་མིག་ཡེངས་བྱས་ནས་བསྡད་པ་ཡིན་ན་དེ་ནི་དཀོན་མཆོག་ལ་སྣང་ཆུང་བཏང་བའི་བཟོ་འདྲ་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེ་གལ་ཆེན་པོ་རེད་ཤག་དཔེར་ན་ང་ཚོ་མི་མགྲོན་པོ་གལ་ཆེན་པོ་ཅིག་སྐད་བཏང་པ་ཡིན་ན་དེ་ལ་ཡང་སྣེ་ལེན་བྱེད་དགོས་ཀྱི་རེད་བ། དཔེར་ན་མགྲོན་པོ་གལ་ཆེན་པོ་ཅིག་དཔོན་པོ་འདྲ་བོ་ཅིག་ནང་ལ་སྐད་བཏང་པ་ཡིན་ན་ཁོ་ལ་ཡར་ཇ་སྤྲད་དེ་ད་ག་བཞག་སོ་སོ་ཁ་པར་འདྲ་བོ་ཅིག་ཕུག་བསྡད་པ་ཡིན་ན་དེ་ཁོ་ལ་སྣང་ཆུང་མཐོང་ཆུང་ཆགས་སོང་བ། དེ་ནང་བཞིན་བྱས་ན་ད་རྗེ་བཙུན་སྒྲོལ་མ་ཡར་སྤྱན་དྲངས་ཚར་བ་རེད། ནི་ཁོང་རང་དཔེར་ན་ཞེ་ས་མ་ཞུས་པ་ན་ཁོང་རང་བཞུགས་ས་ལ་བཞུགས་མ་བཅུག་ནས་ང་ཚོ་ལ་ང་ཚོ་གི་དེ་ལ་ཕེབས་རོགས་བྱེད་ཟེར་ནས་ཞུས་པ་རེད། དེ་ཡིན་དུས་ཙང་ནས་ཕེབས་རོགས་བྱེད་ཞུ་དུས་ཙང་ནས་ཕེབས་ཡོད་རེད། ད་དེ་ལ་ཨ་ནི་སོ་སོ་གི་རྗེ་བཙུན་སྒྲོལ་མ་ཟེར་ཏེ་ཨ་ནི་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཨ་ནི་རྒྱལ་བ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་འབྲེལ་པ་མཛད་པ་འཕྲིན་ལས་ཨ་ནི་གནང་མཁན། ད་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་འདི་འདྲ་ཅིག་ཡིན་དྲན་ནས་སོ་སོ་གི་ཡིད་ཆེས་བྱེད་པའི་ཐོག་ནས་ཨ་ནི་སྒྲོལ་མ་འདོན་ཡས་རེད། དེའི་ནང་ནས་མཎྜལ་ཕུལ་ཡས་རེད། དེ་ཚོ་ལ་བསམ་བློ་བཏང་དགོས་ཡས་ཞེ་དྲག་གལ་ཆེན་པོ་རེད་ཤག་སྤྱིར་བཏང་ནས་ད་ཆོ་ག་འདོན་པའི་གནས་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། སྦྱོར་དངོས་རྗེས་གསུམ་ལ་ཐུགས་བསམ་བཞེས་དགོས་ཡས་དཔེ་གལ་ཆེན་པོ་རེད་བ། དེ་ལྟར་མ་བྱུང་བ་ཡིན་ན་ཡང་ད་ག་རེ་ཆོ་ག་ག་རེ་འདོན་གྱི་ཡོད་པ་ཡིན་ན་ད་དེ་ལ་ཕན་པ་ཤོག་བསམ་ཡས་དེ་གལ་ཆེན་པོ་རེད་དེ་ཡོད་རེད། དཔེར་ན་ང་ཚོ་དགོན་པའི་ནང་ལ་ཚོགས་པ་ཚོགས་ཀྱི་ཡོད་པ་ཡིན་ན་ཡང་རེད། ཨ་ནི་གཞིས་ཆགས་ཀྱི་ནང་ལ་ཡང་གྲོང་ཆོག་ལ་ཕྱིན་པ་ཡིན་ན་ཡང་བསམ་བློ་བཏང་དགོས་ཞེ་དྲག་གལ་ཆེན་པོ་རེད་ཤག་དེ་མ་གཏོགས་ཅིག་གིས་ད་ག་སེ་ཡར་ཕྱིན་བྱས་དེ་ནས་ཧ་ར་ཧུ་རེ་ལ་འདོན་པ་དང་འདོན་ཡར་ལྟ་མར་ལྟ་བྱས་པ་ཡིན་ན་དེ་ནི་སྣང་མེད་འདྲ་བོ་ཆགས། ལྷ་ཡང་ཡར་སྤྱན་དྲངས་དང་ལྷ་ལ་ཡང་བརྙས་བཅོས་བྱས་པ་འདྲ་བོ་ཆགས་ཀྱི་འདུག་དེ་ནི་གཞན་པ་ལ་སྦྱིན་པའི་བདག་པོ་རེད། དགོན་པ་ལ་ཡང་ཕན་གྱི་ཡོད་ན་མེད་ན་དེ་བསམ་བློ་བཏང་དགོས་ཡ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་གི་ནི་གལ་ཆེ་ཤོས་ལ་ནི་སྦྱོར་དངོས་རྗེས་གསུམ་ལ་བསམ་བློ་བཏང་། དེ་ལྟར་མ་ཤེས་པ་ཡིན་ན་ཡང་དཔེར་ན་གྲོང་ཆོག་ལ་ཕྱིན་པ་ཡིན་ན་སུའི་ནང་ལ་ཕྱིན་པ་ཡིན་ན་ངས་དེ་རིང་ཁོ་ལ་ཞབས་བརྟན་བྱེད་ཀྱི་ཡོད་རེད། ད་དེ་དངོས་གནས་དྲང་གནས་ཁོ་ལ་ཕན་པ་ཤོག་ནང་མི་དེ་ལ་ཕན་པ་ཤོག་བསམ་པའི་ཡ་ནི་བསམ་བློ་ཅིག་ངེས་པར་དུ་བཏང་དགོས་ཡ་རེད་ཤག་དེ་མ་གཏོགས་ཅིག་གིས་དེ་རིང་ཁ་ལག་ག་རེ་འདྲ་ཞིག་སྤྲད་ཡོང་བསམ་འདྲ་འདྲ་བོ་ད་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་དེ་ནི་ག་རེ་ཟེར་བ་རེད། ད་སྤྱིར་བཏང་ནས་ད་ང་རང་ཚོ་ད་དཀོར་ཟས་ཀྱི་ནི་དཀོར་ཟས་ལ་བརྟེན་ནས་ད་ང་རང་ཚོ་ཁ་ལག་ཟ་དགོས་ཀྱི་ཡོད་རེད། རབ་ཏུ་བྱུང་བ་དེ་ང་རང་ཚོ་ད་ག་རེ་ཟེར་བ་རེད། ད་ཟ་མ་དཀོར་ཟེར་ན་མི་འདུག་དེ་འདྲའི་གཞན་གྱི་དད་རྫས་ལ་བརྟེན་ནས་ཨ་ནི་ཟ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ལ་གཞན་པ་ཡོད་མ་རེད་པ། དེ་ཡིན་དུས་ཙང་ནས་ད་དད་རྫས་དེ་ཟ་ཡས་ལ་ཡང་ད་ལྟ་ང་རང་ཚོ་མཁན་ཆེན་རྡོ་རྗེ་འཆང་གིས་བཀའ་མང་པོ་གནང་ཡོད་རེད། ད་ལྟ་ང་ཚོ་དེ་མཁན་ཆེན་རྡོ་རྗེ་འཆང་གི་བཀའ་སློབ་དེ་ཚོ་ནང་ལ་ཨ་ནི་བལྟས་པ་ཡིན་ན་ཧ་གོ་གི་རེད། དེ་ག་རེ་ཟེར་བ་རེད། ད་དཔེར་ན་དད་རྫས་ལ་ཡང་རབ་འབྲིང་མང་པོ་ཡོད་རེད། བསམ་བློ་ཡག་པོ་མ་བཏང་པ་ཡིན་ན་ང་རང་ཚོ་ཤི་འགྲོ་དུས་གནས་སྐབས་སུ་ཨ་ནི་དམྱལ་བའི་གནས་སུ་སྐྱེས་ནས་ལྕགས་ཀྱི་ཨ་ནི་གོང་བུ་དམར་འབར་བ་དེ་འདྲ་ཨ་ནི་ཟ་དགོས་པ་དང་དེ་འདྲའི་གི་ད་ཉེས་པ་ཆེན་པོ་ཡོད་རེད། ང་ཚོ་ལ་དཔེ་མ་སྲིད་པའི་ཉེས་པ་ཆེན་པོ་རེད། བསམ་བློ་ཡག་པོ་མ་བཏང་པ་ཡིན་ན། དེ་འདྲ་ཡིན་དུས་ཙང་ནས་དཔེར་ན་མིའི་ནང་ལ་ཁ་ལག་ཟ་ག་ཕྱིན་པ་ཡིན་ན་ཡང་ཁོང་ཚོ་གིས་ད་ག་སེ་ཁོང་ཚོ་ལ་པེ་ཤག་ཡོད་ནས་མང་དྲགས་ནས་ཕུལ་བ་མ་རེད་བ། ཁོང་ཚོ་ལ་དཀའ་ངལ་གྱི་ཅིག་བྱུང་ནས་དཀའ་ངལ་དེ་སེལ་ཡས་ཀྱི་ཆེད་དུ་དེ་ནི་ང་ཚོ་དགེ་འདུན་པ་རྣམས་གདན་འདྲེན་ཞུས། དེ་ནི་ཞབས་བརྟན་གནང་རོགས་ཞུས་ནས་དེ་འདྲ་ཞུ་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ལ་ཡང་བསམ་བློ་ཡག་པོ་ཞིག་བཏང་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད། བསམ་བློ་ཡག་པོ་ཞིག་བཏང་ནས་འདོན་པ་འདོན་པ་ཡིན་ན་ད་ཉུང་མཐའ་ལ་ཡང་ངས་དེ་རིང་སྦྱིན་བདག་འདི་ནང་ལ་འདོན་པ་འདི་འདོན་གི་ཡོད། ད་ཁོ་ལ་ཏན་ཏན་ཁོ་རང་100%ཕན་པ་ཤོག་བསམ་པའི་བསམ་བློ་ཅིག་ཡོད་པ་ཡིན་ན་དེ་ནི་འགྲིག་གི་ཡོད་རེད། དེ་ཡ་ ཨ་ནི་མཁན་ཆེན་རྡོ་རྗེ་འཆང་གིས་གསུང་གི་འདུག་བ། དེ་ཡང་དཀོར་ཟས་པ་ཡིན་ན་དེ་ཨ་ནི་དཀོར་ག་རེ་ཟེར་བ་རེད། རང་དབང་དུ་སྤྱོད་པ་ཟེར་ཡ་དེ་ད་ང་རང་ཚོ་བསམ་བློ་ཡག་པོ་བཏང་ནས་ཟས་པ་ཡིན་ན་ད་ང་རང་ཚོ་ཡང་དཀོར་ཟ་ཡ་གི་དེ་ཐོབ་ཐང་ཡོད་པ་ཡིན་དུས་ཙང་ནས་དཀོར་རང་དབང་དུ་སྤྱོད་པ་དེ་རེག་གི་ཡོད་པ་ཡིན་དུས་ཙང་ནས་འགྲིག་གི་ཡོད་རེད། དེ་མ་གཏོགས་ཅིག་གི་བསམ་བློ་ཡག་པོ་མ་བཏང་ནས་དཀོར་ཟས་པ་ཡིན་ན་དེ་ནི་དཀོར་བུ་ལོན་དུ་སྤྱོད་པ་ཟེར་ནས་བུ་ལོན་ཁྱེར་འགྲོ་བ་དང་གཅིག་པ་རེད། ང་ཚོ་ཤི་འགྲོ་བའི་གནས་སྐབས་སུ་ང་རང་ཚོ་གི་དེ་ནི་ཕར་གསབ་དགོས་ཡ་དང་སོ་སོ་དཀའ་ངལ་མྱོང་དགོས་ཡ་ཅིག་ཡོང་གི་ཡོད་དུས་ཙང་ནས་དེ་ནི་དེ་ལ་ཡ་བསམ་བློ་བཏང་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་ནི་ཆོ་ག་ཕྱག་ལེན་གསུངས་པའི་གནས་སྐབས་སུ་ཡ། བསམ་བློ་ཡག་པོ་བཏང་འཇུག་དངོས་བྱས་གསུམ་ལ། དེ་ལྟར་མ་བྱུང་བ་ཡིན་ན་ཡང་ད་ཡག་པོ་ཅིག་མགོ་ནས་མཇུག་བར་ལ་ནི་ཆད་ལྷག་མེད་པ་ཅིག་བཏོན་ནས་བསམ་བློ་ཡག་པོ་བཏང་དགོས་དེ་དཔེ་གལ་ཆེན་པོ་རེད། ད་དཔེར་ན་ཆུང་ཆུང་དེ་ཚོ་ད་ཁག་ཡོད་མ་རེད། ཁོང་ཚོ་བསམ་བློ་བཏང་ཤེས་ཀྱི་མ་རེད། ད་ང་རང་ཚོ་ཆེ་ག་འདྲའི་ཅིག་གི་འདུག་ཙོག་ཙོག་འདྲ་ཞིག་བྱས་ནས་ཡར་འདོན་པ་འདོན་ད་འདི་འདྲ་བོ་ཞིག་དགོས་ཀྱི་ཡོད་ས་རེད་དྲན་གྱི་རེད་བ། དེ་ཡིན་དུས་ཙང་ནས་ད་ཆུང་བ་ཚོ་ང་ཚོ་ལ་ལྟ་དུས་ཙང་ནས་ང་ཚོ་ལ་ལས་འགན་ཆེན་པོ་ཞེ་པོ་ཅིག་འདུག་བ། མ་འོངས་པ་ལ་ཆུང་བ་དེ་ཚོ་ད་ཁོང་ཚོ་གི་ཨ་ནི་ཁོང་ཚོ་ཡར་རེད་ཡོང་དུས་ཙང་ནས་ད་ང་ཚོ་གི་མིག་ལྟོས་དུ་མ་སོང་ན་ལམ་ཁ་ཡག་པོ་ཅིག་མ་སྟོན་པ་ཡིན་ན་དེ་ནི་ཡང་དཔེ་མ་སྲིད་པའི་ཨ་ནི་ཉེན་ཁ་ཆེན་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ཙང་ནས་དཔེར་ན་ཕ་མ་ཡིན་ན་སྤུ་གུ་ལ་དཔེ་བསླབ་བྱ་རྒྱབ་བྱེད་དགོས་ཡ་དེ་འདི་རེད་བ། སྙིང་རྗེ། ཨ་ནི་ཕ་མ་གི་སྤུ་གུ་དེ་ཡག་པོ་ཅིག་བྱུང་ན་བསམ་ནས་བསླབ་བྱ་རྒྱབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ང་རང་ཚོ་གི་སྤུ་གུ་ཆུང་བ་འདི་ཚོ་ད་མིག་ལྟོས་བྱེད་ས་དེ་ང་རང་ཚོ་ཆེ་ཡ་ཚོ་ཡིན་དུས་ཙང་ནས་དཔེ་མ་སྲིད་པའི་འགན་ཆེན་པོ་རེད་ཤག་དེའི་ནང་ནས་བླ་མ་སྤྲུལ་སྐུ་ཚོ་ལ་དཔེ་མ་སྲིད་པའི་འགན་ཆེན་པོ་རེད། ང་ཚོ་གྲངས་ལ་མིང་ཆེན་པོ་ཞེ་པོ་ཅིག་འཁྱེར་བྱས། དེ་ནི་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བསམ་བློ་ཡག་པོ་ཅིག་བཏང་ནས་ཡག་པོ་ཅིག་མ་བྱས་པ་ཡིན་ན་ཉེས་པ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཨ་ནི་བསམ་བློ་ཡག་པོ་བཏང་ནས། ཆུང་ས་ནས་བཤད་པ་ཡིན་ན་ན་བཟའ་བཞེས་སྟངས་རེད། དེ་ནས་ཀྱང་ནི་སྤྱོད་ལམ་སུ་ཡག་པ་དང་མཁན་ཆེན་རྡོ་རྗེ་འཆང་གིས་ནམ་རྒྱུན་གསུང་གི་རེད། ཁ་མིག་ཡར་ལྟ་བྱེད་ཟེར་ནས་ཡ་སུ་སྤྱོད་ལམ་ཡག་པ་དེ་ལ་ཡ་ནི་མིག་དཔེ་བྱས་ནས་བལྟ་ནས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་དེ་འདྲ་ཡག་པོ་བྱས་པ་ཡིན་ན་ནི་འཇིག་རྟེན་དང་བ་འདྲེན་པ་ཆགས། དཔེ་མ་སྲིད་པའི་ཡག་པོ་ཆགས་ཀྱི་ཡོད། དེ་ནས་དེ་འདྲའི་བྱུང་བ་ཡིན་ན་དེ་ནས་དཀར་ཕྱོགས་ཀྱི་ལྷ་དེ་ཚོ་དབུ་འཕང་མཐོ། ནག་ཕྱོགས་ཀྱི་ལྷ་དེ་ཚོ་དབུ་འཕང་དམའ་འགྲོ་དུས་ཙང་ནས་ང་རང་ཚོ་འཇིག་རྟེན་གྱི་ཁམས་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་གི་ཡོད་རེད། དེ་འདྲའི་མ་གཏོགས་གཅིག་གིས་ང་རང་ཚོ་རབ་ཏུ་བྱུང་བ་ཚོས་ཡག་པོ་མ་གནང་། དེ་ཡག་པོ་མ་གནང་བ་ལ་བརྟེན་ནས་ཁྱིམ་པ་ཕོ་མོ་ཚོ་གི་ཁ་དང་འདྲ་མི་འདྲ་བྱས་ནས་དེ་ནི་ནག་ཕྱོགས་ཀྱི་ལྷ་དེ་ཚོ་ཡར་དབུ་འཕང་མཐོ། དཀར་ཕྱོགས་ཀྱི་ལྷ་དེ་ཚོ་མར་དམའ་འགྲོ་དུས་ཙང་ནས་དེ་ང་རང་ཚོ་ལ་ད། འབྱུང་བཞི་གི་སྐྱོན་འདྲ་མི་འདྲ་དང་ད་ནི་དཀའ་ངལ་ཆེན་པོ་ཡོང་ཡ་དེ་རྒྱུ་མཚན་འདི་འདྲའི་ཐུག་གི་ཡོད་རེད། འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་གི་སུ་དང་སུ་ཡིན་ན་ཡང་ཨ་ནི་སོ་སོ་གི་གོ་གནས་དེ་ལ་དཔག་ནས་རབ་ཏུ་བྱུང་བ་ཡིན་ན་ད་རབ་ཏུ་བྱུང་བ་མཚན་ལྡན་ཅིག་གནང་དགོས་དེ་དཔེ་གལ་ཆེན་པོ་རེད། དེ་མ་གཏོགས་ཅིག་གིས་ང་ད་དེ་ལ་དཔེ་ཆ་ལྟ་ག་ཡོང་ཡིན་ད་ཅིག་ཁ་ལག་ག་འདྲའི་འདུག་བསྡད་ས་ག་འདྲའི་འདུག་དང་དེ་འདྲའི་འདྲ་བོ་ཞིག་བལྟ་ནས་འདུག་སེ་ཡོང་བ་ཡིན་ན་ཆོ་ཞེ་དྲག་ཡོད་མ་རེད། ཉུང་མཐའ་ལ་ཁོ་རང་དཔེ་ཆ་ལྟ་ག་ཡོང་བ་ཡིན་ན་དངོས་གནས་ཁོ་རང་ང་ལོ་10་དེ་ལ་དཔེ་ཆ་ཏན་ཏན་ཁོ་རང་བལྟས་ནས་ང་རང་གི་སེམས་དེ་ལ་ཡང་འགྱུར་བ་ཐེབས་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་པའི་སྒོ་ནས་དཔེ་ཆ་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ག་སེ་བསྡད་ས་ག་འདྲ་འདུག་ཟེར་ནས་ལྟ་ག་ཡོང་བ་འདྲ་བོ་ལོ་གཅིག་གཉིས་དེ་དེ་ནས་ཡར་མར་ཕྱིན་བསྡད་པ་ཡིན་ན་དེ་ནི་གོ་ཆོད་པ་ཟིག་ཡོང་གི་མ་རེད། སོ་སོ་ལ་ཡང་ཕན་ཐོགས་སུ་ཞེ་དྲག་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་དཔེ་ཆ་བལྟས་པ་ཡིན་ན་ཡང་ནི་ལོ་རིམ་ཆ་ཚང་ཁོ་རང་ལྟ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ། དེ་འདྲའི་དཔེ་ཆ་ལྟ་བ་དེ་ཡང་སོ་སོ་གི་རང་རྒྱུད་འདུལ་བ་གཙོ་བོ་བྱས་ནས་ལྟ་དགོས་ཀྱི་རེད་མ་གཏོགས་གཅིག་གིས་ཤེས་བྱའི་རྣམ་གྲངས་གཙོ་བོ་བྱས་ནས་བལྟས་པ་ཡིན་ན་དེ་ནི་ཡང་ཅིག་ངས་ད་ལུང་མང་པོ་དྲང་རྒྱུ་ཡོད། ང་ལ་ལུང་མང་པོ་དྲང་རྒྱུ་ཡོད། ང་ལ་རིགས་པ་མང་པོ་བསྟན་རྒྱུ་ཡོད་ཟེར་ནས་འདི་འདྲའི་གི་བསམ་བློ་གང་ནས་ཕྱིན་པ་ཡིན་ན་ཡང་སེམས་རྒྱུད་འདུལ་བ་ལ་ཞེ་དྲག་ཞེ་དྲག་ཕན་ཐོགས་ཡ་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་གཙོ་ཆེ་ཤོས་དེ་ང་རང་ཚོ་ད་སེམས་རྒྱུད་འདུལ་ཡ་ཡིན་དུས་ཙང་ནས་དཔེ་ཆ་དེ་ཡ་སོ་སོ་སེམས་དང་འབྲེལ་བའི་སྒོ་ནས། སེམས་རྒྱུད་ལ་ཕར་སྦྱར་ནས་དཔེ་ཆ་ལྟ་དགོས་དེ་དཔེ་གལ་ཆེན་པོ་རེད། དེ་ནི་སོ་སོ་ལ་ཡིན་ན་ཕན་ཐོགས་ཆེ། མ་འོངས་པ་ལ་སོ་སོའི་མི་ལ་བཤད་པ་ཡིན་ན་ཡང་དེ་ལ་ཡང་མི་གཞན་པ་དེ་ལ་ཡང་ཕན་ཐོགས་ཆེ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ནི་སེམས་རྒྱུད་དང་འབྲེལ་བའི་སྒོ་ནས་དཔེ་ཆ་ལྟ་དགོས་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་དེ་ནི་ང་རང་ཚོ་ནི་རབ་ཏུ་བྱུང་བ་དེ་ཚུལ་བཞིན་དུ་གནང་། གནང་པ་ཡིན་ན་དཔེ་མ་སྲིད་པའི་བསོད་ནམས་ཆེན་པོ་རེད། ད་ལྟ་དཔེར་ན། ག་བོ་རབ་ཏུ་བྱུང་བའི་མདོ་ནང་ལ་འདི་འདྲ་གསུངས་འདུག་བ། སྟོང་གསུམ་གྱི་སེམས་ཅན་ཐམས་ཅད་ཀྱིས་བསྐལ་པའི་བར་དུ་བུ་དང་ཆུང་མ་སྦྱིན་པ་བཏང་བའི་བསོད་ནམས་བས་རབ་ཏུ་བྱུང་བའི་བསམ་པས་གོམ་པར་གོམ་པ་གཅིག་བོར་བ་བསོད་ནམས་ཆེ་གསུངས་ནས། སྟོང་གསུམ་ལ་ཡོད་པའི་ཨ་ནི་མི་སྐྱ་ཕོ་མོ་ཚོ་གིས་ཨ་ནི་བསྐལ་པ་གྲངས་མེད་མང་པོ་གི་རིང་ལ་ཨ་ནི་བུ་དང་བུ་མོ་ཆུང་མ་སྦྱིན་པ་བཏང་བ་ལས་ཀྱང་ང་གྲྭ་པ་བྱེད་དགོས་ཀྱི་འདུག་བསམ་ནས་བསམ་བློ་ཅིག་བཏང་ནས་དགོན་པ་ལ་ཕྱིན་པ་ཡིན་ན་དེ་ཞེ་དྲག་གི་ཕན་ཡོན་ཆེ་ཡོད་རེད་གསུངས་འདུག་དེ་ཡིན་དུས་ཙང་ནས་དཔེ་མ་སྲིད་པའི་ཕན་ཡོན་ཆེན་པོ་རེད། ལྷག་པར་དུ་དེང་དུས་ཀྱི་སྙིགས་མ་ལྔ་ཡི་དུས་ལ་དེ་ནི། རབ་བྱུང་དེ་འདྲ་གནང་ཐུབ་པ་དཔེ་མ་སྲིད་པའི་ཨ་ནི་སོ་སོ་ལ་ག་རེ་ཟེར་དགོས་རེད། དགེ་མཚན་ཆེན་པོ་དང་། སྟོན་པ་སངས་རྒྱས་ཀྱི་ཨ་ནི་རྗེས་འཇུག་གི་གོ་ཆོད་པ་དེ་འདྲ་ཡོད་དུས་ཙང་ནས་གྲྭ་པ་ཡག་པོ་གནང་རྒྱུ་དཔེ་མ་སྲིད་པའི་གལ་ཆེན་པོ། དེ་རེད་མ་གཏོགས་ཅིག་གིས་དེ་ནི་ལོ་ཁ་ཤས་དེ་འདྲ་བྱས་དེ་ནི་ཡར་འགྲོ་མར་འགྲོ་མཐའ་མ་ཕྱི་རྒྱལ་འདྲ་བོ་ལ་ཕྱིན་དེ་འདྲ་བྱས་པ་ཡིན་ན་དེ་ཞེ་དྲག་ཞེ་དྲག་ཅིག་ཆོས་སུ་ཡོད་མ་རེད། ཕྱི་རྒྱལ་དེ་ཚོ་ལ་ཞེ་དྲག་ད་གལ་ཡོད་མ་རེད། དེ་ཡིན་དུས་ཙང་ནས་སོ་སོ་སྒེར་ནས་སོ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 ་ནི་ད་གིན་གོང་དུ་ཞུས་པ་ལྟར་དུ་མི་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་སྔོན་དུ་འགྲོ་དགོས་ཀྱི་རེད། དེ་མ་གཏོགས་ཅིག་གིས་ད་ དེ་ལ་ཞེ་དྲག་ཅིག་མ་བྱུང་ན་ཕྱི་རྒྱལ་ལ་ཐོན་ན་ཕྱི་རྒྱལ་ལ་སྐྱིད་པོ་འདུག་བསམ་བསམ་འདྲ་བོ་དེ་འདྲའི་སྐད་ཆ་ཅིག་ཡོད་མ་རེད། ང་ཕྱིན་པ་ཡིན་ཕྱི་རྒྱལ་ལུང་པ་ག་ས་ག་ལ། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཁ་ཤས་དཔེར་ན་གྲྭ་ཟུར་ཁ་ཤས་ཀྱི་པར་ཅིག་ཡག་པོ་འདྲ་བོ་དེ་འདྲ་ཅིག་ཕེ་སི་བུག་དང་དེ་འདྲ་ལ་བཞག་ཅིག་དེ་ག་ན་ཁ་ཤས་ད་ཨ་ཡིག་དེ་ཕལ་ཆེར་གྲྭ་པ་དགོངས་པ་ཞུས་ན་སྐྱིད་ས་རེད་བསམ་ས་འདྲ་བོ་ཁ་ཤས་དེ་འདྲའི་དྲན་མཁན་ཡོད་སྲིད་པ་རེད། དེ་ག་སྐད་ཆ་ཡོད་མ་རེད། ཁོང་ཚོ་པར་དེ་འདྲ་བསྟན་པ་རེད་མ་གཏོགས་ཅིག་དངོས་གནས་ཕྱིན་པ་ཡིན་ན་ནི་ཁོ་རང་ཚོ་ཉལ་ས་ལ་བལྟས་པ་ཡིན་ན་མི་ལྔ་དྲུག་བདུན་བརྒྱད་མཉམ་དུ་ཉལ་མཁན་རྐྱང་རྐྱང་རེད། དེ་ནས་དཔེར་ན་ཁ་ལག་ཟ་ཡག་གི་དུས་ཚོད་ཡོད་མ་རེད། ཁོང་ཚོ་ལས་ཀ་ལ་འགྲོ་དགོས་དུས་ཙང་ནས་དཔེ་ཁ་ཤས་མོ་ཊ་ནང་ལ་ཁ་ལག་ཟ་གི་ཟ་གི་འགྲོ་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་དེ་ལ་དཔེ་མ་སྲིད་པའི་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་དེ་འདྲ་ཕྱིན་པ་ཡིན་ན་དེ་ལས་ཀྱང་སོ་སོ་ད་ག་རང་ལ་བསྡད་ནས་ཅིག་ད་དཔེ་མ་སྲིད་པའི་སློབ་སྦྱོང་རྒྱ་ཆེན་པོ་ཧ་ཅང་ཡག་པོ་ཅིག་བྱས་མ་ཐུབ་པ་ཡིན་ན་ཡང་གྲྭ་པ་ཡག་པོ་ཅིག་བྱས་ནས་དགོན་པ་དེ་ལ་ཨ་ནི་ངོར་དགོན་པ་འདི་གི་ནང་ལ་ཨ་ནི་གྲྭ་པ་ཡག་པོ་ཅིག་བྱེད་ཀྱི་ཡིན་བསམ། ཨ་ནི་དགོན་པའི་སྒྲིག་ཁྲིམས་ཡག་པོ་ཅིག་སྲུང་ནས་བསྡད་པ་ཡིན་ན་ད་འདི་གོ་ཆོད་ཚར་རེད། མི་ཚེ་ད་ག་རང་གིས་འགྲིག་ཚར་རེད། དེ་ལ་ལྷག་པ་ཡོད་མ་རེད། ཤི་བའི་གནས་སྐབས་སུ་ཡང་འཁྱེར་ཡ་ཡོད་རེད། དེ་མ་གཏོགས་ཅིག་གིས་ད་ལྟ་ཅིག་འདྲ་མི་འདྲ་མང་པོ་དྲན་དེ་འདྲ་བྱས་པ་ཡིན་ན་ད་གཙོ་ཆེ་ཤོས་འདི་གང་དང་གང་བྱས་པ་ཡིན་ན་ང་རང་ཚོ་ཚང་མ་ཤི་མཁན་རྐྱང་རྐྱང་ཡིན་པ་རེད། ཤི་འགྲོ་དུས་ཙང་ནས་ད་སྡུག་བསྔལ་མེད་པ་ཅིག་བྱེད་དགོས་ཡ་དེ་ད་ལྟ་ནས་ང་རང་ཚོ་གྲ་སྒྲིག་ཏུ་མ་སོང་ནས་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་འདི་ལ་ཡང་བསམ་བློ་བཏང་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ། དེ་འདྲ་ཡིན་དུས་ཙང་ནས་དེ་ནས་གྲྭ་པ་ཡག་པོ་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་ཚོ་ཡག་པོ་བྱས་པ་ཡིན་ན་ཆུང་བ་དེ་ཚོའི་དེ་ལ་མིག་དཔེ་བལྟས་ནས་རང་བཞིན་གྱིས་ཡག་པོ་རེད་འགྲོ་གི་རེད། དཀའ་ལས་ཡོང་གི་རེད་དེ་དཀའ་ལས་རྒྱག་དགོས་ཀྱི་རེད་མ་གཏོགས་གཅིག་གིས་དཀའ་ལས་མ་རྒྱག་ན་ཡོང་ཡ་ཡོད་མ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། ངས་ནི་ཁྱོད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་འདི་འདྲ་འདི་འདྲ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ད་ཐོབ་མི་ཐུབ་དེ་ང་རང་ཚོ་གི་ལག་པ་ལ་རེད། སོ་སོ་གིས་ལག་ལེན་བྱེད་དགོས་ཀྱི་རེད་མ་གཏོགས་གཅིག་གིས་སོ་སོ་གང་ཡང་མ་བྱས་ན་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་ནས་རྩ་བ་ནས་ཐོབ་ཡ་ཡོད་མ་རེད། ད་གིན་གོང་དུ་ཞུས་པ་དང་དུ་ནི་རྒྱུ་རྐྱེན་ཚང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་དཔེ་ཆ་ལྟ་དུས་ཡ་དེ་བཤད་གྲྭ་ལ་སླེབས་པ་ཙམ་གྱིས་དཔེ་ཆ་ཤེས་ཡ་ཟེར་ནས་དཀའ་ལས་ཁག་པོ་རེད། སོ་སོ་དཀའ་ལས་རྒྱབ་དགོས་ཀྱི་རེད། གཙོ་ཆེ་ཤོས་དེ་ནི་སོ་སོ་གི་ངོས་ནས་དཀའ་ལས་རྒྱབ་ནས་བརྩོན་འགྲུས་རྒྱབ་ནས་ཤེས་པ་བྱེད་དགོས་ཀྱི་རེད་མ་གཏོགས་གཅིག་གིས་ཨ་ནི་བཤད་གྲྭ་ལ་སླེབས་པ་ཙམ་གྱིས་ཨ་ནི་དཔེ་ཆ་ཤེས་ཟེར་ཡ་དེ་དཀའ་ལས་ཁག་པོ་རེད། སྤྱིར་བཏང་ནས་ད་མཁན་པོ་རེད། དགེ་རྒན་ལ་རག་ལས་ཀྱི་རེད་དེ། ཡིན་ན་གཙོ་ཆེ་ཤོས་དེ་སོ་སོའི་ངོས་ནས་ཡ་ཨ་ནི་དཀའ་ལས་རྒྱབ་ནས་བརྩོན་འགྲུས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། སོ་སོའི་ངོས་ནས་ཞེ་དྲག་བརྩོན་འགྲུས་མ་བྱས་པ་ཡིན་ན་མཁན་པོ་དང་དེ་ཚོ་ཡག་པོ་ག་འདྲས་ཡོད་པ་ཡིན་ན་ཡང་དཀའ་ལས་ཁག་པོ་རེད་བ་དེ། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ནས་དེ་ནི་སོ་སོ་རང་གིས་ཨ་ནི་ག་རེ་ཟེར་དགོས་རེད། དཀའ་ལས་བརྒྱབ་ནས་དེ་ནི་ཐར་པའམ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་ནས་ཐོབ་ཀྱི་ཡོད་རེད་གསུངས་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ནི་ཡང་ཁ་ཤས་ཀྱིས་ཨ་སངས་རྒྱས་གོ་འཕང་ཟེར་ཡ་ད་རྒྱུན་རིང་པོ་ཞེ་པོ་ཅིག་རེད་ཟེར་ཡ་འདྲ་བོ་དེ་འདྲའི་བསམ་བློ་འཁོར་སྲིད་པ་དེ་འདྲ་ཡོང་གི་མ་རེད། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། འཇིག་རྟེན་གྱི་བྱ་བ་ཆུང་ཆུང་འདྲ་བོ་དཔེར་ན་ཁང་པ་རྒྱག་ཡ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ད་རིང་ཁང་པ་རྒྱག་པའི་འགོ་བཙུགས་པ་ཡིན་ན་སང་ཉིན་ལམ་སང་དེ་ཡོང་གི་མ་རེད་བ། དེ་ལ་མང་པོ་འགོར་གྱི་རེད། ཡང་བར་དུ་ལ་པེ་ཤག་རྫོགས་ནས་མཚམས་བཞག་ཡ་སྲིད་ཀྱི་རེད་ལ། ཨ་ནི་ཅ་ལག་མ་རག་ནས་དེ་འདྲའི་མང་པོ་ཡང་འགོར་སྲིད་ཀྱི་རེད་བ། དེ་འདྲའི་རེད་བ། དེ་འདྲ་ཡིན་དུས་ཙང་ནས་ཡ་ཐོབ་ཡ་དེ་ལམ་སང་ཁོ་རང་ཐོབ་ཡ་ཡོད་མ་རེད། སོ་སོ་གིས་དཀའ་ལས་བརྒྱབ་ནས་འགྲོ་དགོས་ཀྱི་རེད། དེ་ཡིན་དུས་ཙང་ནས་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་དེ་ནི་འབྲས་བུ་ཐོབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་དཔེར་ན་སངས་རྒྱས་བཅོམ་ལྡན་འདས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་མཛད་པ་རེད་བ། དེ་ཡིན་དུས་ཙང་ནས་འདི་ང་རང་ཚོ་ལོ་ཁ་ཤས་ཅིག་ལ་དཀའ་ལས་བརྒྱབ་ན་ཐོབ་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་མུ་མཐུད་ནས་ཁོ་རང་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ང་རང་ཚོ་ཡག་པོ་བྱུང་བ་དེ་སྐྱེ་བ་སྔོན་མ་ཡག་པོ་བྱས་པ་ལ་བརྟེན་ནས། སྐྱེ་བ་སྔོན་མ་ཚོགས་བསགས་སྒྲིབ་སྦྱང་ཡག་པོ་བྱས། སློབ་སྦྱོང་ཡག་པོ་བྱས་པ་ལ་བརྟེན་ནས་དེ་འདྲའི་གི་གོ་སྐབས་ཐོབ་པ་རེད། ད་མ་འོངས་པ་ལ་ཡག་པོ་བྱུང་ཡ་དེ་ད་ལྟ་ང་རང་ཚོ་ལག་པ་ལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ནས་སོ་སོ་གི་གྲ་སྒྲིག་ཏུ་མ་སོང་ནས་ཡག་པོ་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ། དེ་འདྲ་ཡིན་དུས་ཙང་ནས་སོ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 ་གི་ཨ་ནི་ཁ་ནང་ལ་བལྟས་ནས་ཨ་ནི་བསམ་བློ་བཏང་ནས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྤྱིར་བཏང་ནས་ཕྱི་རྒྱལ་ལ་སློབ་སྦྱོང་འདྲ་མི་འདྲ་དེ་འདྲ་བྱེད་ཡ་ཡོད་རེད། ད་གཙོ་ཆེ་ཤོས་དེ་ཕྱི་རྒྱལ་གྱི་སློབ་སྦྱོང་དེ་ཚོ་མང་ཆེ་དེ་ད་ཕྱིའི་དཔལ་འབྱོར་ཡར་རྒྱས་བཏང་ཡ་ལ་ནི་ག་རེ་ཟེར་བ་རེད། ད་སློབ་སྦྱོང་རྐྱང་རྐྱང་སྤྲད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ཕྱིའི་དཔལ་འབྱོར་ཡར་རྒྱས་ལ་ག་ཚོད་ཕྱིན་པ་ཡིན་ན་དེ་ལྟར་དུ་ནི་ཉོན་མོངས་པ་དུག་གསུམ་དེ་ཡར་འཕེལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་པ་དུག་གསུམ་འཕེལ་བ་ཡིན་ན་དེ་ནི་ང་རང་ཚོ་ལ་ཡང་དཀའ་ངལ་མ་གཏོགས་ཅིག་གིས་དེ་ནི་བདེ་བ་སྒྲུབ་ཡ་དཀའ་ལས་ཁག་པོ་རེད། ང་རང་ཚོ་གི་བདེ་བ་སྒྲུབ་པར་བྱེད་པ་ལ་ད་དཔེར་ན་ང་ཚོ་རྒྱུ་འབྲས་ཁས་ལེན་མཁན་རེད་བ། རྒྱུ་དགེ་བ་ལ་བརྟེན་ནས་བདེ་བ་ཐོབ་ཀྱི་ཡོད་རེད། རྒྱུ་མི་དགེ་བ་ལ་བརྟེན་ནས་སྡིག་པ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ཐོབ་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ང་རང་ཚོ་སུ་དང་སུ་ཡིན་ན་བདེ་བ་འདོད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་བདེ་བ་དེ་རྒྱུ་དེ་ག་རེ་ལ་བརྟེན་ནས་ཡོང་གི་འདུག་དེ་བདེ་བ་དེ་སྒྲུབ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ནས་བདེ་བ་དེ་བསྒྲུབས་ནས་དེ་ལ་ཡང་བསམ་བློ་ཡག་པོ་བཏང་ནས་བྱས་ཏེ་དཔེ་མ་སྲིད་པའི་གལ་ཆེན་པོ་དེ་འདྲ་རེད་ཤག་དེ་ཡིན་དུས་ཙང་ནས་ད་དེ་འདྲའི་གི་སྒོ་ནས་ནི་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་ཤག་ང་ཚོ་ཚོགས་པ་ཚོགས་བྱེད་དུས་ཙང་ནས་དེ་ནི་དངོས་གནས་དྲང་གནས་ཁོ་རང་ཡི་དམ་ལྷ་དེ་ཚོ་དཔེ་སྤྱན་འདྲེན་ཞུས། ད་དཔེར་ན་ང་ཚོ་དབྱར་གནས་སྐབས་སུ་ཡིན་ན་གནས་མཆོག་རྟག་པར་གསུང་གི་ཡོད་ར། ཐུབ་པ་མཆོག་དང་གནས་བརྟན་འཁོར་བཅས་རྣམས། འཁོར་དང་བཅས་པ་གནས་འདིར་གཤེགས་སུ་གསོལ་ཟེར་ནས་ད་སྤྱན་འདྲེན་ཞུས་ནས་དེ་ལ་ཡ་སྤྱན་དྲངས། བྱེད་ཀྱི་ཡོད་རེད། ད་ང་ཚོ་དཔེར་ན་སྤོས་མེ་ཏོག་མར་མེ་ལ་སོགས་པ་ཁོང་རྣམ་པ་ལ་མཆོད་པ་ཕུལ་ཡ་རེད། ཁོང་རྣམ་པ་གདན་འདྲེན་ཞུས་ཚར་བའི་གཞུག་གུ་ལ་སོ་སོ་གི་དངོས་གནས་དྲང་གནས་ཁོ་རང་དཔེ་ཆ་ལ་བསམ་བློ་རྒྱ་ཆེན་པོ་ཅིག་བཏང་མ་ཐུབ་པ་ཡིན་ན། ཨོ་ལྷ་ཆོས་སྐྱོང་སྲུང་མ་དེ་འདྲས་བཞུགས་ཡོད་རེད། ངས་འདི་ཡག་པོ་ཅིག་མ་བྱས་ན་ད་ལྷ་དེ་ཚོ་ཞལ་བྲལ་མི་ཡོང་ང་། ལྷ་ལ་བརྙས་བཅོས་རེ་མི་ཡོང་བསམ་པའི་དེ་འདྲས་ཀྱི་བསམ་བློ་བཏང་ནས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙང་ནས་དེ་ཡང་ཐུགས་ལ་བཞག་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་དེ་འདྲས་ཞིག་ང་རང་གིས་ད་དེ་འདྲས་ཞིག་དྲན་སོང་བ། དེ་དེ་འདྲས་དེ་ཕར་ད་དྲན་གསོའི་ཚུལ་དུ་དེ་འདྲས་ཞིག་ཞུས་པ་ཡིན། ད་གཙོ་ཆེ་ཤོས་དེ་ད་གིན་གོང་དུ་ཞུས་པ་ལྟར་དུ་སྐྱེས་ཆེན་དམ་པ་རྣམས་ཀྱི་བཀའ་སློབ་མང་པོ་ཞིག་ཡོད་རེད། ད་དེ་ཡང་ལག་ལེན་བསྟར་ནས་སོ་སོ་ཉམས་ལེན་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ། བླ་མའི་བཀའ་བསྒྲུབས་ནས་ཨ་ནི་སོ་སོ་གིས་ལག་ལེན་བསྟར་ཐུབ་པ་ཡིན་ན་བཀའ་བཞིན་སྒྲུབ་པའི་སློབ་མ་དེ་ཡག་ཤོས་ཅིག་ཡིན་ཟེར་ནས་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་བཀའ་བཞིན་སྒྲུབ་པའི་སློབ་མ་ཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་དེ་འདྲ་རེད་དེ་ཡོད་རེད། དེ་ནས་ད་ཨ་ནི་མི་མང་ཚོ་ཡིན་པ་ཡིན་ན་ཡང་ད་ལོ་རྟག་པར་ང་ཚོ་དེ་ལ་དཔེ་མ་སྲིད་པའི་ཆོས་མང་པོ་ཞུས་ཡོད་རེད། ད་ང་ཚོ་མཆོད་ཡོན་སྦྱིན་བདག་གི་འབྲེལ་བ་ད་ཧ་ཅང་གི་ལོ་མང་པོ་རེད། ང་སྔོན་མ་དེ་ལོ་13ནས་སླེབས་ནས་བཟུང་སྟེ་ད་ང་ཚོ་ལོ་30 40འབྲེལ་བ་དེ་འདྲ་ཡོད་རེད། དཔེ་མ་སྲིད་པའི་གཞིས་ཆགས་དྲིན་ཆེན་པོ་རེད། གླིང་ཚང་གཞིས་ཆགས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། གང་ཡིན་ཟེར་ན་ང་ཚོ་ལ་ཡ་ད་དེ་ལ་ཡ་མཛད་སྒོ་ཅིག་བྱེད་དགོས་པ་ཡིན་ན་ཡང་ལས་ཀ་བྱེད་མཁན་ཁོང་ཚོ་རེད། ཁ་ལག་བཟོ་རོགས་བྱེད་མཁན་ཁོང་ཚོ་རེད། མཐའ་མ་ཁ་ཟས་ཅིག་རྒྱབ་དགོས་པ་ཡིན་ན་ཡང་ཁོང་ཚོ་རྒྱབ་ཀྱི་ཡོད་རེད། དཔེ་མ་སྲིད་པའི་དྲིན་ཆེན་པོ་རེད། ང་ག་དུས་ཡིན་ན་ཡང་དྲན་གྱི་ཡོད། དེ་འདྲ་ཡིན་དུས་ཙང་ནས་དཔེ་ང་ཚོ་འདུར་མ་ཟད་པའི་ས་སྐྱ་ཆོས་སྒར་ལ་ཡིན་ན་ཡང་ད་བླ་མའི་མཛད་སྒོ་དང་ག་རེ་གནང་པ་ཡིན་ན་ཡང་དེ་ཚོ་ལ་ནི་ལས་ཀ་བྱེད་མཁན་མང་ཆེ་ང་ཚོ་གླིང་ཚང་གཞིས་ཆགས་ཀྱི་མི་རེད་དེ་ཡོད་རེད། དེ་ཡིན་དུས་ཙང་ནས་དཔེ་མ་སྲིད་པའི་སེམས་ལ་དགའ་ཚོར་ཆེན་པོ་འདུག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ཡིན་དུས་ཙང་ནས། དེ་ནས་ང་ཚོ་ད་ང་ཕྱི་རྒྱལ་འགྲོ་བའི་གནས་སྐབས་སུ་བ་བོད་པ་དེ་འདྲའི་ཐུག་དུས་ལུང་པ་ག་ནས་ཡིན་ཟེར་ནས་དྲིས་ཀྱི་ཡོད། ཁ་ཤས་གླིང་ཚང་ནས་ཡིན་ཟེར་ནས་ངས་ཁོ་རང་ཚོ་ལ་དཔེ་མ་སྲིད་པའི་བསླབ་བྱ་དང་མ་སོང་ན་གང་ཤེས་ཤེས་ལབ་ཀྱི་ཡོད། ད་ཁྱེད་རང་ཚོ་གླིང་ཚང་ཡིན། ཡིན་པ་ཡིན་དུས་ཙང་ནས་གླིང་ཚང་གི་ཞབས་འདྲེན་མ་ཞུ་རོགས་བྱེད། ད་གླིང་ཚང་གི་མི་ཡག་པོ་འདུག་ཟེར་ཡ་ཅིག་བཟོ་རོགས་བྱེད་ཟེར་ནས་ངས་ཁོང་ཚོ་ལ་ལབ་ཀྱི་ཡོད། ང་རང་ཚོ་བསྡད་ཡིན་པ་བསྡད་མཁན་ཚོ་ཡིན་པ་ཡིན་ན་ད་ད་ལྟ་བར་ལ་ཕ་མ་ཚོ་གིས་དཔེ་མ་སྲིད་པའི་དཀའ་ལས་ཆེན་པོ་བརྒྱབ་ནས་སྤུ་གུ་དེ་ཚོ་གསོས་པ་རེད། ད་ཁྱེད་རང་ཚོ་ཡར་ཆེན་པོ་ཆགས་ཡོང་དུས་ཙང་ནས་ཕ་མའི་ཁ་ལ་ཉན་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཕ་མའི་ཁ་ལ་ཉན་པ་ཡིན་ན་སོ་སོ་ལ་གྱོང་རྩ་བ་ནས་རག་གི་མ་རེད། ཁེ་བཟང་མ་གཏོགས་ཅིག་གྱོང་རྩ་བ་ནས་རག་གི་མ་རེད། དེ་ཡིན་དུས་ཙང་ནས་ཕ་མའི་ཁ་ལ་ཉན་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ། དེ་ནི་ལོ་ཆུང་བ་ཚོ་ཡིན་པ་ཡིན་ན་ཡང་དེ་ནི་སློབ་སྦྱོང་ལ་ཡང་ནི་འབད་བརྩོན་བྱེད་དགོས་དཔེ་གལ་ཆེན་པོ། གླིང་ཚང་ཟེར་ནས་ད་དཔེར་ན་གླིང་གེ་སར་རྒྱལ་པོ་ལ་འབྲེལ་བ་ག་རེ་འདུག་གླིང་གེ་སར་རྒྱལ་པོ་ཟེར་ཡ་དེ་གི་བྱས་རྗེས་ག་རེ་བཞག་འདུག་གླིང་གེ་སར་རྒྱལ་པོ་དེ་གླིང་ཚང་ལ་འབྲེལ་བ་ག་འདྲས་འདུག་དེའི་ཐོག་ལ་སོ་སོ་སློབ་སྦྱོང་བྱས། མི་སྐྱ་ཕོ་མོ་ཚོ་ཡིན་ན་ལོ་ཆུང་བ་ཚོ་དེ་ལ་སློབ་སྦྱོང་བྱས་ནས། ཨ་ནི་སོ་སོ་གི་འདི་འདྲའི་བྱུང་བ་ཡིན་ན་དེ་མི་གཞན་པ་དེ་འདྲ་ཕྱི་ལོགས་ནས་མི་སླེབས་པ་ཡིན་ན་ཨ་གླིང་ཚང་ཟེར་ནས་ག་འདྲས་ཡོད་རེད་ཟེར་ན་དེ་ལབ་ཆོག་ཆོག་ཡོད་རེད་བ། དེ་ནང་བཞིན་ང་ཚོ་ངོར་དགོན་པ་ཡང་གཅིག་པ་རེད། ཁྱེད་རང་ཚོ་ངོར་དགོན་པའི་བླ་མ་ཚོ་མཁན་རབས་གདན་རབས་དེ་ཚོ་བལྟ་ན་བལྟ་ཆོག་ཆོག་ཡོད་རེད། བླ་མ་དེ་ཚོ་གི་མཛད་རྣམ་རེད། ད་ག་ནང་བཞིན་དེ་ནི་ངོར་དགོན་པ་གི་ད་བོད་ངོར་དགོན་པ་ནས་བཟུང་སྟེ་ད་ལྟ་བར་ལ་ནི་ངོར་དགོན་པ། མ་དགོན་ད་དེ་ང་ཚོ་ངོར་མ་དགོན་རེད་བ། དེ་ཡིན་དུས་ཙང་ནས་ད་ང་རང་ཚོ་གི་གྲྭ་བ་དེ་དངོས་གནས་བྱས་པ་ནི་གཞན་དང་མ་འདྲ་བ་ཅིག་དགོས་ཀྱི་ཡོད་རེད། ངོར་མ་དགོན་གྱི་གྲྭ་བ་ཟེར་ནས་ཨ་ནི་མི་ཚང་མ་གི་མིག་དཔེ་ལྟ་ས་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ངོར་པའི་དགོན་ལག་མང་པོ་ཞེ་པོ་རེད། ག་ས་ག་ལ་དཔེ་མ་སྲིད་པའི་མང་པོ་ཡོད་རེད། དེ་ཡིན་དུས་ཙང་ནས་ད་ངོར་མ་དགོན་ཟེར་ནས་ཚང་མ་གི་སྐད་ཆ་དྲིས་ས་འདྲ་བོ་ཅིག་དེ་ཡིན་དུས་ཙང་ནས་ང་རང་ཚོ་དཔེ་མ་སྲིད་པའི་འགན་ཆེན་པོ་རེད། དེ་ཡིན་དུས་ཙང་ནས་ཚང་མ་གི་ཡ་ད་ལྟ་བར་ལ་དཔེ་མཁན་ཆེན་རྡོ་རྗེ་འཆང་གི་བཀའ་དྲིན་ལ་བརྟེན་ནས་དཔེ་མ་སྲིད་པའི་ཡག་པོ་ཡོད། ང་ཚོ་ཚང་མ་དཔེ་མ་སྲིད་པའི་མཐུན་པོ་སྐྱིད་པོ་ཡག་པོ་ཡོད་རེད། མ་འོངས་པ་ལ་ཡིན་ན་ཡང་ཡག་པོ་བྱེད་དགོས་པ་དེ་དཔེ་མ་སྲིད་པའི་སུ་དང་སུ་ཡིན་ན་ང་རང་ཚོ་དགོན་པའི་དོན་དག་རྐྱང་རྐྱང་ལ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་མཐུན་པོ་འཆམ་པོ་བྱས་ནས་བསྡད་དགོས་པ་དེ་དཔེ་གལ་ཆེན་པོ་རེད། དགེ་འདུན་མཐུན་པ་བདེ་བ་དེ་མཐུན་པ་རྣམས་ཀྱི་དཀའ་སྡུག་དེ་གསུངས་པ་ནང་བཞིན་བྱས་ན། མཐུན་པོ་བྱས་ཏེ་དཔེ་མ་སྲིད་པའི་གལ་ཆེན་པོ། དཔེར་ན་ང་རང་ཚོ་ད་དབུ་ནས་ཞུ་བ་གཅིག་གིས་ལས་བྱེད་པ་ཚང་མ་གིས་ད་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་དགོན་པའི་དོན་དག་ལ་བྱེད་ཀྱི་ཡོད་རེད། མཁན་པོ་རྣམ་པ་ཚོ་ཉིན་མཚན་དུས་དྲུག་ལ་ད་དཔེ་ཆ་ཁྲིད་ནས་བཞུགས་པ་དགོན་པའི་དོན་དག་ལ་ནི་གྲྭ་བ་ཚོ་ཁྱེད་རང་ཚོ་ཡག་པོ་བྱུང་ན་བསམ་ནས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ལས་ཁུངས་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན་ཡང་ཀམ་པུ་ཊར་དང་ཁ་པར་ཉན་བྱས་ནས་མི་གཞན་པ་སྦྱིན་བདག་ཚོ་ལ་ད་ང་ཚོ་དགོན་པ་ལ་འབྲེལ་བ་ག་འདྲས་བཟོ་དགོས་འདུག་ད་ནི་ཁོང་ཚོ་གི་དགོན་པའི་དོན་དག་ལ་བསམ་བློ་བཏང་ནས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ད་ག་སེ་ཁོང་ཚོ་རྩེད་མོ་རྩེ་ནས་བསྡད་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་ཆུང་ས་ནས་བཤད་པ་ཡིན་ན་གཉེར་པ་ལ་བསམ་བློ་བཏང་པ་ཡིན་ན་ཡང་ཁོང་ཚོ་ཉི་མ་རྟག་པར་འགྲོ་དགོས་ཀྱི་རེད། ཁ་ཤས་ཀྱིས་ད་གཉེར་པ་དེ་ཚོ་ད་ཉི་མ་རྟག་པར་མོ་ཊ་ཁྲིད་ནས་འགྲོ་གི་འདུག་དྲན་གྱི་ཡོད་རྒྱུ་རེད་དེ། ང་རང་ཚོ་དོན་དག་ལ་འགྲོ་གི་ཡོད་རེད་པ། ང་རང་ཚོ་ལ་ཁ་ལག་དཔེར་ན་དེ་རིང་ཁ་ལག་ཅིག་སྤྲད་པ་ཡིན་ན་ད་སང་ཉིན་ཡང་ཏོག་ཙམ་མ་འདྲ་ཞིག་སྤྲད་དགོས་ཀྱི་རེད་བསམ་པ། ཡང་གྲྭ་བ་ཚོ་སྐད་རྒྱག་མི་ཡོང་བ་བསམ་པ་དེ་འདྲས་ཀྱི་སེམས་ཁྲལ་ཡོད་རེད། དེ་ཡིན་དུས་ཙང་ནས་ད་ཐ་མ་གཉེར་པ་ནས་བཟུང་སྟེ་ཚང་མ་ལས་ཀ་བྱས་ཏེ་ང་རང་ཚོ་དོན་དག་རྐྱང་རྐྱང་ལ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ཡང་མཐུན་པོ་སྐྱིད་པོ་ཡག་པོ་བྱེད་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ། ད་གོང་དུ་ཞུས་པ་ནང་བཞིན་རྒྱ་ཆེན་པོ་བྱེད་མ་ཐུབ་པ་ཡིན་ན་ཡང་ང་ངོར་དགོན་པའི་གྲྭ་བ་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་ནས་ངོར་དགོན་པའི་སྒྲིག་ཁྲིམས་ཡག་པོ་ཅིག་འཁྱེར་ནས་བསྡད་པ་ཡིན་ན་དེ་ནི་འགྲིག་ཚར་བ་རེད། གྲྭ་བ་བྱེད་པའི་གོ་ཆོད་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་བྱས་བྱས་ནས་ཐུགས་བསམ་བཞེས་ཡ་དང་ཨ་ནི་དེ་ལྟར་དུ་ཡང་ནི་ ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་ཡིན། དེ་མིན་ད་དམིགས་བསལ་ཅིག་དྲན་མ་སོང་། ལགས་སོ། ཐུགས་རྗེ་ཆེ།